ང་བཀའ་འདྲི་འདི་ཞུ་ཡས་ཡིན་ལ། དང་པོ་རྣམ་དག་ཞུ། ང་ད་ཨ་མེ་རི་ཀ་གི་ཡང་ད་པི་རེ་སི་ཌེན་ཊི་གི་ཀེམ་པེན་གནང་གྲབས་བྱས་པ་རེད་བ་ལ། འདི་ག་ལ་ང་དེ་བཀའ་འདྲི་ཞུ་ཡས་འདི་ཡིན། ད་རྒྱལ་ཁབ་གཞན་པ་ལ་དཔེར་ན་ཞུ་ན་ད་ཁོང་ཚོས་ཀྱི་ཨ་མེ་རི་ཀ་ཀེམ་པེན་བྱས་དེ་ག་ཚོད་དེ་སྲིད་འཛིན་གྱི་ཀེམ་པེན་ཡིན་འདྲ་ད་ཊམ་པ་དེ་འདི་ཡིན་འདུག་ག་ལ། ཁོང་ཚོས་ཁོ་རང་ཚོས་ཀེམ་པེན་བྱེད་མཁན་བྱས་པ་རེད་བ་ལ། དྲིལ་བསྒྲགས་བྱེད་མཁན། དེ་ནས་བར་ནས་ལ་བ་ཇེ་ཊི་བྱས་པ་རེད་བ་ལ། འདི་ཨ་རི་ནང་ལ་དེ་ག་ས་ད་སྲིད་འཛིན་གཉིས་ཀྱི་དཔེར་ན་ཞུ་ན་ཁོ་རང་ཚོ་འགྲོ་སོང་ག་ཚོད་བཏང་ཡག་གི་ཨ་རི་གཞུང་གི་འདི་འདྲས་ཀྱི་བ་ཇེ་ཊི་འདི་འདྲས་གཏན་འབེབས་འདི་འདྲས་ཡོད་རེད་ཡོད་མ་རེད་འདི་འདྲས་ཟེར་འདི་ཞུ་ཡོད་ན་ག་ཚོད་ཡོད་རེད་ཞེས་ཅིག་ འགྲོ་སོང་སྐོར་ལ་ཚེ་རིང་དབང་ཕྱུག་ལགས་དེ་ལན་ཞིག་གི། འདི་སྤྱིར་བཏང་བྱས་པ་ཡིན་ན་ད་འདི་རིམ་པ་ཁ་ཤས་ཡོད་རེད། རིམ་པ་དང་པོ་དེ་ཡིན་ན་ད་སྲིད་འཛིན་གྱི་སྔོན་ལ་ཡ་སྲིད་དོན་ཚོགས་པའི་ནང་ཁུལ་ལ་ཡ་སྲིད་འཛིན་གྱི་ད་འོས་མི་སུ་ཆགས་མེད་ཅིག་བྱེད་དགོས་རེད། འདི་སྐབས་ཡིན་ན་གཞུང་གི་འགྲོ་སོང་ག་གེ་ཡོད་མ་རེད། ད་ཡིན་ན་ལས་སྲིད་དོན་ཚོགས་པའི་ནང་ལོགས་ནས་སྲིད་དོན་ཚོགས་པ་ཆེ་ཁག་ནང་ལོགས་ལ་ཡང་བདམས་བྱས་ད་འོས་མི་ཆགས་པའི་ཚར་བའི་རྗེས་ལ་ཡིན་ན་ཨ་ནི་སོ་སོར་འདོད་པ་ཡོད་རེད། གལ་སྲིད་གཞུང་ནས་དངུལ་ལེན་གྱི་ཡིན་ན་སོ་སོ་མི་མང་དང་ནས་ཞལ་འདེབས་སློང་ཆོག་གི་མ་རེད། དེ་ལེན་གྱི་ཡིན་པ་ཡིན་ན་ཨ་མི་རི་ཀའི་ཌོ་ལར་བྱས་པ་ཡིན་ན་ད་ཌོ་ལར་ཅིག་ས་ཡ་82ཙམ་ལེན་ཡག་ཡོད་པ་འདྲ། དེ་ད་ཟླ་བ་གཅིག་གཉིས་ཤིག་ནང་བེད་སྤྱོད་བཏང་ཡག་རེད། གལ་སྲིད་དེ་ལེན་གྱི་མེད་པ་ཡིན་ན་སོ་སོ་སོ་ཁ་དཔེར་ན་ཆ་བཞག་ན་ད་མི་མང་དང་ནས་ཞལ་འདེབས་སློང་ཡག་རེད། ད་རིང་བྱས་ཙང་དཔེར་ན་ཆ་བཞག་ན་སྐུ་ཞབས་མེ་ཁེན་གྱིས་ཡིན་ན་ཨ་མི་རི་ཀའི་གཞུང་གི་དངུལ་དེ་ལེན་པ་རེད། ཡིན་ནའི་སྐུ་ཞབས་ཨོ་བྷ་མ་གིས་ལེན་ཡོད་མ་རེད། བྱས་ཙང་ཁོ་རང་གིས་མི་མང་དང་ནས་ཞལ་འདེབས་སློང་དུས་ཙམ་པ་ཞལ་འདེབས་དེ་ཟླ་བ་9པ་10པ་ནང་ལོགས་ལ་ཡ་ཡིན་ན་ཨ་མི་རི་ཀའི་ཌོ་ལར་ཡིན་ན་དུང་ཕྱུར་1དང་ཕྱེད་ཀ་ཙམ་ཞལ་འདེབས་རག་ཡོད་པ་འདྲ། དེ་འདྲ་བྱེད་དུས་ཁོང་དངུལ་ཞེ་པོ་ཅིག་མང་ཆགས་ཡོད་རེད། ད་ཡིན་ན་ལས་སོ་སོ་དངུལ་དེ་ག་ཙམ་ཞལ་འདེབས་སློང་ཡག་བློ་ཤེད་མེད་པ་ཡིན་ན་གཞུང་ནས་ལེན་པ་ཡིན་ན་གཞུང་ད་ག་ད་དུང་ཕྱུར་1མན་ཙམ་ལེན་ཡག་ཡོད་རེད། ཕུན་ཐུན་ལགས་འདིའི་སྐོར་ལ་ག་རེ་དགོངས་གནང་འདུག་ཨ་མི་རི་ཀའི་ད་འགྲོ་སོང་བཏང་སྟངས་ཡོད་རེད་བ། ད་འོས་འདེམས་སྐབས་ལ་ཡ། བྱས་ཙང་ད་འདི་ག་ཚོད་ནོ། འདི་དངོས་གནས་བྱས་ན་ཅིག་ག་ཚོད་རེད། དེ་ཚད་རེ་བྱུང་ན་ཡག་པོ་མེད་འགྲོ་བསམ་གྱི་འདུག་དེ་ད་དེ་འདི་ཁྱོན་ཡོང་གི་མི་འདུག་ག་དུས་ཡིན་ནའི་ཅིག་ག་ཚོད་རེད། དེ་ཅིག་བྱེད་ཀྱི་ཡིན། འདེམས་བསྐོ་ག་དུས་བྱེད་ཐེངས་ཅིག་བ་ཚ་ལ་སྐད་ཆ་རུབ་ཅིག་ཡོང་གི་རེད་ཟེར། ད་དེ་ཚད་ཅིག་བཟོ་དགོས་འདུག་འགྲོ་སོང་བཏང་ཡ་ད་ག་ནང་བཞིན་དེ་དུས་ཚོད་དེ་དེ་ཅིག་ག་ཚོད་རེད། དེ་ག་ཚོད་རང་རྒྱུན་རིང་པོ་མིན་པ་བྱས་ཅིག་དྲིལ་བསྒྲགས་བྱེད་ཡ་དེ་དུས་ཚོད་དེ་ཐུང་རུ་དང་འགྲོ་སོང་དེ་ཉུང་རུ་བཏང་ཡ་སྐད་ཆ་རེ་རྟག་པར་རེ་ཞིག་ཡོང་གི་འདུག་དེ་ཕན་ཚུན་གཉིས་ཆར་གྱི་མོས་མཐུན་དགོས་ཡ་སོང་ཙང་དེ་ཁྱོན་ད་བར་དུ་བྱུང་མ་སོང་། ད་དུང་ཡིན་ན་ཡོང་ཡ་ཁག་པོ་རེད་བསམ་གི། ལགས་སོ། ཨ་ནི་ད་ལྟ་ད་ང་ཚོ་གྲོས་གླེང་བརྗོད་གཞི་གཞན་དག་ཅིག་ལ་ཡ། ད་ཨ་མི་རི་ཀའི་གི་སྲིད་འཛིན་འོས་མི་གཉིས་ལ་ཡ་ད་འོས་ཤོག་དངོས་སུ་འཕེན་ཡ་དེ་ཚོ་ད་ཚེས་པ་4ཉིན་ཀ་གཟའ་མིག་དམར་ཉིན་ཀ་སྤྱི་ཟླ་11པའི་གནང་གི་རེད། དེའི་སྐབས་སུ་ཡ་ད་ཡིན་ནའི་སྲིད་འཛིན་འོས་མི་གཉིས་ཐད་ཀར་ལ་ཡ་འོས་འདེམས་བྱེད་ཡོད་མ་རེད། ཡིན་ནའི་ལུགས་སྲོལ་མང་པོ་ཞིག་འགྲོ་སྟངས་དེ་ཚོའི་སྐོར་ཚེ་བརྟན་དབང་ཕྱུག་ལགས་འགྲེལ་བཤད་ཞིག་གནང་དང་། བྱས་ཙང་ད་འདི་ཕལ་ཆེར་འཛམ་བུ་གླིང་ནང་ལོགས་མི་མང་ཆེ་ཅིག་གིས་གོ་ནོར་འདི་ཐེབས་ཀྱི་ཡོད་ས་རེད། ང་ཚོ་བསམ་བཏང་པ་ཡིན་ན་ཅིག་ཨ་མི་རི་ཀའི་མི་རེ་རེ་གིས་འོས་ཤོག་རེ་རེ་གཡུག་གི་ཡོད་རེད། དེ་ཚོ་དངོས་གནས་རེད། ཤར་རྒྱག་ཡིན་ནའི་སྲིད་འཛིན་ལ་གཡུག་གི་ཡོད་མ་རེད། འདི་ཡིན་ནའི་ཁོ་ཁྱད་ཆོས་ཞེ་པོ་ཅིག་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་དེ་ཡ་ཅིག་གི་ཨ་མི་རི་ཀའི་ཅིག་ས་བཀྲ་རེ་ཅིག་གཟིགས་པ་ཡིན་ན་ས་བཀྲའི་ནང་ད་མངའ་སྡེ་50ཐམ་པ་ཡོད་རེད། འདི་སོང་ཙམ་པ་མངའ་སྡེ་50སོ་སོ་སོ་ལ་ཡ་ནི་རྒྱུན་དུ་འཁོར་ནས་མི་འབོར་ལ་གཞིགས་བྱས་ཡིན་ན་ད་ག་འདྲ་གྲོས་ཚོགས་འོག་མའི་འཐུས་མི་ཅིག་ཡོད་རེད། ད་ག་ནང་བཞིན་ཡིན་ན་ད་ཅིག་གི་གྲོས་ཚོགས་གོང་མའི་འཐུས་མི་གཉིས་གཉིས་ཡོད་རེད། འདི་འདྲ་སོང་ཙང་ད་གྲོས་ཚོགས་ཀྱི་འཐུས་མི་གོང་འོག་གཉིས་ཀྱི་འཐུས་མི་རེ་རེ་རྩིས་གཞི་ལ་ཡ་ད་འོས་བསྡུའི་འོས་འདེམས་ཀྱི་འཐུས་མི་ལབ་ན་འགྲིག་འདུག་ཕལ་ཆེར་བོད་སྐད་ནང་ལ་འདི་འདྲ་སོ་སོར་ཡོད་རེད། འདི་བྱེད་དུས་ཙམ་པ་ད་མངའ་སྡེ་དཔེར་ན་ཆ་བཞག་ན་ཝི་ཇི་ནི་ཡར་ཆ་བཞག་པ་ཡིན་ན་ཁོང་ཚོ་གྲོས་ཚོགས་ནང་ལོགས་ལ་ཡ་འཐུས་མི་13ཡོད་པ་འདྲ། ད་གྲོས་ཚོགས་གོང་འོག་གཉིས་བསྡོམས་ནས་འདི་འདྲ་སོང་ཙང་མངའ་སྡེ་ཝི་ཇི་ནི་ཡ་ལ་ཡ་ཡིན་ན་ཁོང་ཚོའི་ད་འོས་འདེམས་ཀྱི་ཐོབ་ཐང་སོ་སོ་དེ་13ཡོད་རེད། 13ཡོད་དུས་ཙམ་པ་ད་ཝི་ཇི་ནི་ཡ་གི་མི་མང་ཚོས་ནང་ལོགས་ལ་ཡ་གཡུག་བྱས། གང་ལྟར་མི་50ཐམ་པས་ཝི་ཇི་ནི་ཡ་ནང་ལོགས་ལ་ཡ་ཡིན་ན་ཞོག་གཅིག་ལ་ཨོ་བྷ་མ་ལ་གཡུག་སོང་ན། ད་དེ་13འབྱོར་ར། 13དེ་ཆ་ཚང་ཨོ་བྷ་མ་ལ་འགྲོ་གི་ཡོད་རེད་མི་ཤེས། ཡང་དེ་ནང་ནས་ཅུང་བདུན་ཨོ་བྷ་མ་ལ་ཕྱིན། ལྔ་མེ་ཁེན་ཕྱིན། འདི་འདྲ་སོ་སོ་བྱེད་ཀྱི་ཡོད་མ་རེད། འདི་འདྲ་སོང་ཙང་ད་གང་ལྟར་འོས་འདེམས་ཀྱི་རྒྱལ་ཡོངས་ཀྱི་ལྟ་སྟངས་ནས་བལྟས་པ་ཡིན་ན་མངའ་སྡེ་སོ་སོ་སོ་ཡིན་ན་འོས་འདེམས་རེ་འོས་ཤོག་རེ་སོ་སོ་བྱས་བྱས་མངའ་སྡེ་སུ་ལ་ཐོབ་མེད་དེ་ཡིན་ན་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ་སོང་ཙང་མཚམས་མཚམས་དཔེར་ན་ཆ་བཞག་ན་འདི་སྔོན་གྱི་ལོ་8གོང་ལ་ཡིན་ན་སྐུ་ཞབས་སྒོར་ལ་ཡ་གཡུག་མཁན་ཨ་མི་རི་ཀའི་མི་གྲངས་ཀ་བརྩིས་པ་ཡིན་ན་མི་རེ་རེ་གྱི་གྲངས་ཀ་བརྩིས་པ་ཡིན་ན་སྒོར་མང་བྱུང་བ་དེ་ལས་ཡིན་ནའི་ལས་མངའ་སྡེ་དེ་ཡིན་ན་སྐུ་ཞབས་བུ་ཤི་ལ་ཡ་དེ་གཡུག་མཁན་མང་ཡོད་པ་སོང་ཙང་ད་མཐའ་མ་དེ་སྐུ་ཞབས་ཡིན་ན་བུ་ཤི་ལ་ཐོབ་པ་རེད། ནོ། དེའི་སྐོར་ལ་ཡང་མུ་མཐུད་ནས་ད་ལྟ་གྲོས་གླེང་ཞུ་གི་ཡིན། དེའི་བར་དུ་དེ་ལ་ཡ་ད་ལྟ་ང་ཚོ་ལ་ཡ་མ་ལེ་ཤི་ཡ་ནས་ཀརྨ་ངག་དབང་ལགས་ནས་ཞལ་པར་གནང་གི་འདུག་བྱས་ཙང་ནམ་རྒྱུན་མ་ལེ་ཤི་ཡ་ནས་ཞལ་པར་གནང་མཁན་མང་པོ་ཡོད་མ་རེད། མགྱོགས་པོ་དེ་ཞིག་གླེང་གི་ཡིན། གསུང་རོགས་གནང་། ཀརྨ་ངག་དབང་ལགས། ཧ་ལོ། ཧ་ལོ། ལོ། གསུང་རོགས་གནང་། ཧ་ལོ། ལོ། གསུང་། ཨ་ནི་ད་ལྟ་ཨ་རི་གི་སྲིད་འཛིན་གཉིས་ཡོད་རེད་བ། ལགས་རེད། དེའི་ནང་ནས་སྲིད་འཛིན་གྱི་སྲིད་འཛིན་འོས་མི་གཉིས། ཨ་ནི་ང་ཚོ་བོད་ཀྱི་སྐོར་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་མཁན་སྲིད་འཛིན་གྱི་ཨ་ནི་ཁས་ལེན་འདྲ་བོ་དེ་འདྲ་གནང་ཡོད་གནང་ཡོད་མ་རེད་ལ། ལགས་སོ། ཨ་ལེ། དེའི་སྐོར་ལ་ཡ་ངས་ད་ལྟ་ཕུན་ཐུན་ལགས་ལ་ཡ་དེའི་སྐོར་ལ་མཁྱེན་ཨ་ཡོད། ཕུན་ཐུན་ལགས་ཅིག་འགྲེལ་བཤད་ཞིག་གནང་རོགས་གནང་། ད་ག་ཞུ་རེད། བོད་སྐོར་ལ་ཡ་ད་ ད་ལྟ་སྲིད་འཛིན་འོས་གཉིས་ད་ལྟ་མེ་ཀེན་དང་ཨོ་བྷ་མ་གཉིས་ཆ་ལོག་དང་སྐུ་མདུན་ག་སོ་རེད་དེ་ཆུ་ནང་ནས་མཇལ་འཕྲད་ཞུས་པ་རེད། ད་ཅིག་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་ཡ་དེ་ཕྱག་ཆེན་གྱི་རྒྱབ་སྐྱོར་དེ་པར་ཊི་སུ་ཐོབ་པ་ཡིན་ནའི་ཅིག་དམངས་གཙོ་ཚོགས་པ་ཐོབ་པ་ཡིན་ནའི་རེད། སྤྱི་མཐུན་ཚོགས་པ་ཐོབ་པ་ཡིན་ནའི་རེད། བོད་དོན་ཐོག་ལ་རྒྱབ་སྐྱོར་དེ་ཡོང་གི་རེད་བསམ་གྱི་འདུག་ད་ཅིག་ག་སོ་རེད། ཡང་ཅིག་བོད་ཀྱི་དོན་དག་ལ་ཡ་དཔེར་ན་དམག་རྒྱག་གི་རེད་པས། ཅིག་རྒྱ་མི་ཅིག་ག་སོ་རེད། དངོས་གནས་དྲང་གནས་ཅིག་རྒྱ་མི་ཕར་གདོང་ལེན་ར་བྱེད་ཡ་དེ་འདྲས་ནི་ཡོང་གི་མ་རེད། ཡིན་ནའི་ཅིག་རྒྱབ་སྐྱོར་དེ་ད་ག་སོ་རེད། ཏན་ཏན་ གཉིས་ཀ་ནས། དེ་བྱེད་ཀྱི་རེད་བསམ་གྱི་འདུག་བྱེད་ཀྱི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་ཁ་སོ་རེད། ང་ཚོ་ཡང་སྦིར་ནས་རྒྱ་གར་སྦིར་ནས་སྟོབས་དགའ་ལགས་ཀྱིས་ཞལ་པར་གནང་གི་འདུག་སྟོབས་དགའ་ལགས་གསུང་རོགས་གནང་། ང་འདི་ཕུན་བདེ་ལགས་ལ་བཀའ་འདྲི་ཞུ་བ་ཡིན་ལ། ལགས་སོ། གསུང་རོགས་གནང་། ལགས་སོ། ད་ལྟ་ཨ་མེ་རི་ཀའི་སྲིད་འཛིན་འོས་འདེམས་སྐོར་ལ་ད་བཀའ་མོལ་མང་པོ་ཞིག་གསུངས་སོང་། དེའི་སྐོར་ལ་ང་ཚོ་ད་གལ་ཆེ་ཤོས་ང་ཚོ་བོད་པའི་སྐོར་ལ་བསམ་བློ་བཏང་པ་ཡིན་ན། ཨོ་བྷ་མ་དང་མེ་ཀེན་རྣམ་པ་གཉིས་ཁོང་གཉིས་མ་འོངས་པ་ལ་དབུ་འཛིན་སུ་ཆགས་ན་ང་ཚོ་བོད་མི་གི་ཐད་ཕྱོགས་ནས་རེ་བ་མང་ང་སུ་ལ་རྒྱབ་ཐུབ་ཀྱི་རེད་ཞུ་བ་ཅིག་བཀའ་འདྲི་ཞུ་བ་ཡིན། ལགས་སོ། ཕུན་བདེ་ལགས། ལགས་སོ། ཕུན་བདེ་ལགས་ལྗགས་ལན་གནང་རོགས་གནང་། ད་དེ་ཞུ་ཁག་པོ་ཞིག་འདུག་གང་ཡིན་ཞེ་ན་ཅིག་ག་སོ་རེད། སྔོན་མ་ཉམས་མྱོང་ཐོག་ནས་ཆ་བཞག་པ་ཡིན་ན། སྔོན་མ་60་རེ་གྲངས་འདིའི་སྐབས་ལ་ཡ་ནིག་སོན་སྲིད་འཛིན་འོས་ཡར་ལངས་དུས་ཙམ་ནས་ནིག་སོན་ཁ་གཏད་དེ་ཧམ་ཧྥི་རི་རེད། ད་དེའི་སྐབས་ལ་ཡ་ཅིག་ནིག་སོན་ལ་ཡ་སྐད་གྲགས་རེ་བྱུང་བ་རེད། དེའི་སྐབས་དེ་ཅིག་གུང་ཁྲན་ལ་ཡ་ངོ་རྒོལ་བྱེད་མཁན་མི་ཡིན་པ་ཅིག་དེ་སོང་ཙང་ང་ཚོ་ནིའུ་ཡོག་ལ་བོད་པ་ཡོད་པ་སུད་སི་དེ་ང་རང་ཚོ་གང་ག་ལོག་ཅིག་ག་སོ་རེད་གི་ག་དུས་ཡིན་ནའི་སྐད་ཆ་རེ་བཤད་བྱས། ད་ད་རིང་ནིག་སོན་ཐོབ་པ་ཡིན་ད་ཨ་ནི་ང་ཚོ་ཞེ་དྲག་ཡག་པོ་ཡོང་གི་རེད་བཤད་བྱས། དགའ་པོ་ཉེ་པོ་དེ་ཚོས་གང་ག་ལོག་ལ་ཡ་ཅིག་ནིག་སོན་ལ་ཡ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ག་བྱས་བྱས། ང་ཚོས་ཅིག་ནིག་སོན་གྱི་ཨབ་ཕྲུག་རབ་རབ་ཚོ་ཅིག་ཐོན་པ་རེད། རེད་དེ་དངོས་སུ་ཕ་གི་ཅིག་ག་སོ་རེད། ནིག་སོན་ཐོབ་ཡ་གི་སླེབས་དུས་ཙམ་ནས་རྦད་བྱབ་རྒྱག་མཁན་དེ་ཆགས་སོང་ཨ། ཅིག་ག་སོ་རེད། ད་ཧམ་ཧྥི་རི་འདི་དེ་ལས་ད་ཧམ་ཧྥི་རི་ཐོབ་ཡོད་ན་བསམ་བསམ་རེ་བྱུང་། ད་ནིག་སོན་སླེབས་ནས་ཨ་ནི་གཞི་ནས་རྒྱ་ནག་དང་འབྲེལ་བ་བྱས། ཀི་སིན་ཇེ་རྒྱ་ནག་ལ་ཕྱིན། ཨ་ནི་རྦད་དེ་ག་སོ་རེད། བྱབ་རབ་ཧྲིག་སི་སྐྱེལ་སོང་ཨ། འདི་སོང་ཙང་འདི་ཅིག་ག་སོ་རེད། ད་ལྟའི་བྱེད་སྟངས་ཐོག་ནས་ཏན་ཏན་འདི་ཡག་གི་རེད་འདི་སྡུག་གི་རེད་ཅེས་ཞུ་ཤེས་ཡ་མི་འདུག་ཡིན་ནའི་སྤྱིར་བཏང་བྱས་ན་ཡིན་ན་གཉིས་ཆ་ལོག་ནས་རྒྱབ་སྐྱོར་ཅིག་ཡོང་གི་རེད། ཏན་ཏན་བྱེད་ཀྱི་རེད་བསམ་ཙང་། ལགས་སོ།